གཏོང་མཁན་དེ་སུ་རེད། ཏཱ་ལའི་བླ་མ་ར། ང་ཚོ་བོད་མི་རིགས་ལ་ཟ་མ་ཟ་དབང་དང་། སྤྱོད་ཁང་ནང་འཇོག་དབང་མེད་ནི་གི་བྱ་བ་སྒྲུབ་གོ་ནོ་དེ་སུ་རེད། ཏཱ་ལའི་བླ་མ་ར། མཁན་པོ་ཚུལ་ཁྲིམས་བློ་གྲོས་མ་ར། བསོད་དར་རྒྱས་མ་ར། ཁོ་ཚོ་ཆུང་ཆུང་ཟིག་ར། ཁོ་ཚོ་དེ་མེད་ཀྱི་དབང་ཆ་ཡོད་མ་ར། ཁོ་ཚོ་དེ་ཐོབ་ཐང་ཡོད་མ་ར། ང་ཚོ་ལ་ཞི་བདེ་གི་ཅིག་དེད་དཔོན་ཟིག་ཁོ་ཡིན་ཁ་ཁ་བཤད་ཅི་རུང་ཁོ་ཅིག་ཁ་ཆེན་པོ་བ་ཟིག་བཤད་ཅི་རུང་ང་ཚོ་བོད་འདི་ཉེན་ཁའི་ལས་སུ་བསྐྱལ་བཏང་ནོ་དེ་ཏཱ་ལའི་བླ་མ་ཁོ་ར། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད་ཨ། ངོ་མ་བཤད་ན། ང་ཚོ་བོད་ཀྱི་དགྲ་བོ་རེད་ཟེར་གོ་ནོ་དེ་ཚུལ་ཁྲིམས་བློ་གྲོས་དང་བསོད་དར་རྒྱས་མ་ར། ཁོ་ཚོ་ཆུང་ཆུང་ར། ཁོ་ཚོ་རིལ་མ་ལྟ་བུ་ར་ད། ཆུང་ཆུང་ར་ཅང་མ་ར། ཏཱ་ལའི་བླ་མ་ལ་མཚོན་ཁ་ཅིག་ད་ནི། ཆོས་འཇིག་རྟེན་གཉིས་ཀ་འདི་གུང་ཁྲན་ཏང་དང་ལག་བཞག་དང་འདྲ། ཆོས་གི་ཐད་ཀ་ནས་བཤད་ཁ་ཅིག་ད་ནི་ཆོས་སྒྲུབ་མི་ཆོག་ནི་གི་ལྷ་ཁང་དགོན་པ་ཐམས་ཅད་དུ་བཤིག་ཁ་བཞག་དང་ནི་ཏཱ་ལའི་བླ་མ་ར། འཇིག་རྟེན་གི་ཐད་ཀ་ལ་བཤད་ཁ་ཅིག་ད་ནི། རྒྱུ་ཟིག་ཡོད་ན་ཡོད་ཚད་དུ་ཀྲུང་གོ་གུང་ཁྲན་ཏང་གི་ལག་བཞག་དང་ནི་ཏཱ་ལའི་བླ་མ་ར། སེམས་ཁྲུ་ཁུར་གེ་ཡ་ར་ཡུ་རྒྱ་གར་ཟ་བྲོས་སོང་ཁྱེད་རང་ཁོ་ཅིག་ཁོའི་ཨ་ར་ཨ་ཁ་ཟིག་བསྐྱར་གྱི་ནས་ཁྱེར་གི་ག་རང་དྲུག་ལ་བསམ་པ་འདི་དང་ཟེར་ཁྱེད་རང་ད་དེ་ཁ་ཅང་མ་ར། ངོ་མ་བཤད་ཁ་ཅིག་ད་ནི་ཁོ་སར་ཡོང་འོ་ཁོ་ནི་མ་ར་འོ་ད་ཅིག་ནས། ཁོ་ཅག་ཤི་ཟིག་ར། དེ་ར་མ་གཏོགས་ང་ཚོ་འོ་ད་གནོད་པ་རྒྱག་མཁན་འདི་ཁྱོད་ནོར་འདུག་གི། ཏཱ་ལའི་བླ་མ་ཁོ་རེད་མོ། ཁོ་ད་རུང་ཅིག་མིང་ཆེན་པོ་མ་ཟིག་ད་ག་ཁྱེད་རང་ཁོ་རེད་མོ། ཁོ་གི་ཅི་བཤད་དེ་ཅི་ན་ཁོ་གི་ཨ་ཁ་ཟིག་འོ་ལ། ཁོ་གི་འོ་ལ་མ་འོངས་པ་ཅིག་བདེ་སྐྱིད་སྤྲད་དང་ཅིག་ཅིག་ཅིག་ཡོང་མིག་མིག་མིག་ཡོང་ཅིག་དབུ་མའི་ལམ་གི་འཇུག་དགོས་ཚད་མའི་ལམ་གི་འཇུག་དགོས་ཟེར་ཅི་ར་སྐད་ཆ་ཉོག་ཉོག་མང་བ་ཟིག་བཤད་ལ། ད་ལོ་50་60་ཟིག་ར་དེ་སྐད་ཆ་དེ་བཤད་ལ། གྲུབ་འབྲས་སོང་མང་རྒྱུ་མེད་ཁ། ཟམ་གདོང་རིན་པོ་ཆེ་དེ་དོན་ཤར་དེ་གཉིས་ཀ་གི་སྐད་ཆ་ཉོག་ཉོག་མང་བ་བཤད་ལ། དངོས་གནས་བརྩིས་ནས། ཟམ་གདོང་རིན་པོ་ཆེ་སྟོན་པ་ཡིན་མིན་ང་གཅིག་གི་ཁ་གསལ་བོ་རེད་ཤེས་ཁ། དེ་རེད་མོ་དེ། བོད་ལ་འཇིགས་སུ་རུང་བའི་གནས་བཅའ་ནོ་ད་ནི། བོད་ལ་ད་ལྟ་གི་གནས་བབ་འདི་མོ་ཙམ་མེད་ཟིག་བོད་གི་ས་ལ་མཚོན་ཁ་ཅིག་ད་ནི་ས་དེ་ཡོངས་སུ་རྫོགས་པ་དེ་གཞན་ན་ཤོར་འགྱོ་ཟིག་བོ། ཏཱ་ལའི་བླ་མ་གི་ཁོ་སྐད་ཆ་སོང་འདྲ་ཁོ་རྣམ་ཐར་སོང་འདྲ་ཁོ་ར། དེ་མ་གཏོགས་བོད་ད་གནོད་མཁན་རྒྱག་མཁན་དེ་ཁོ་རེད་མ་གཏོགས་ཚུལ་ཁྲིམས་བློ་གྲོས་མ་ར། བསོད་དར་རྒྱས་མ་ར། ཁྱོད་གི་ཨ་མ་དང་གོ་མ་ཐ་ཧོང་དུ་ལབ་ཙེ་ནོར་བ་ཁ། ད་འདི། བླ་རུང་སྒར་མཚོན་ཁ་ཅིག་ད་ན་ཐེ་ཇི་གི་ཁྲིམས་མ་ཁྲིམས་ཅང་མི་ཤེས་དེ་ཡང་ཅང་མི་ཤེས་ར། ངོ་མ་ཅིག་བཤད་ན་བོད་གི་དགྲ་བོ་དེ་གང་རེད། འཇིགས་སུ་རུང་བ་ཡོད་ར་ཅང་ནོ་དེ་གང་རེད་ཟེར་ན་ཏཱ་ལའི་བླ་མ་ཁོ་ར། ཏཱ་ལའི་བླ་མ་ཁོ་རང་གི་འདི་མའོ་ཀྲུའུ་ཞི་ད་ས་མུ་ཐ་ར་རྒྱ་རི་ཐ་ར་སོང་ཡོད། པཎ་ཆེན་རིན་པོ་ཆེ་ད་ཁོང་ནས་སོང་ཁྱེད་རང་དེ་གི་ཁོ་རང་གི་སྐད་ཆ་ཤོད་དོ། འོ་ད་རྒྱ་གི་འོག་ན་འཇུ་ཟིག་ཁོ་སྐད་ཆ་སོང་ར། ཁོ་ར། ཏཱ་ལའི་བླ་མ་ཁོ་ར། འོ་ནི། ད་རུང་ཅིག་ཁོ་ཅིག་ནག་ཉེས་མེད་ཁ་ཁ། ཁོ་ཅིག་བོད་གི་རྒྱབ་ལྗོངས་དངོས་སུ་ཁོ་ཡིན་ཁ་ཁ། ཁོ་མ་འོངས་པ་ལ་ཅིག་བདེ་སྐྱིད་ཟིག་བསྐྲུན་ཡོང་ཁ་ཁ་བཤད་ཁོ་ནོ་ཁོ་ར། ཡིན་ན་ཡང་ཟམ་གདོང་རིན་པོ་ཆེ་ད་ནི་ཁོང་ཟམ་གདོང་རིན་པོ་ཆེ་སོ་སོའི་སྐད་ཆ་དེ་མི་བཤད་ནི་ར། ཁ་འདྲ་ཆེ་གི་རིན་པོ་ཆེ། ཁོ་གཉིས་ཀ་ར། ང་ཚོ་བོད་དུ་སྡུག་བསྔལ་གི་གཞས་བཅའ་ནོ་ཁོ་གཉིས་ཀ་ར། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ནི་ང་ཚོ་གི་ཆོས་འཇིག་རྟེན་གཉིས་ཀྱི་ཐད་ཀ་ནས་གི་མེད་པ་གཏོང་མཁན་དེ་ཏཱ་ལའི་བླ་མ་ར། ཁོ་རང་གི་བཙོང་བཏང་རེད་བ། ཁོ་རང་གི་བཙོང་བཏང་རེད་བ། མའོ་ཀྲུའུ་ཞི་ད་ནི་ཏེང་ཞའོ་ཕིང་གཉིས་ཀ་ཁོ་གི་བཙོང་བཏང་རེད་བ། ཏཱ་ལའི་བླ་མ་ལ་ད་བར་མཚོན་ཁ་ཅིག་ད་ཁོ་གི་བོད་གཞིས་བྱེས་ལྷན་གི་འཛོམས་མཁན་ཆོག་གི་རེད་ཟེར་སྐད་ཆ་ཆེན་པོ་མ་འཇིགས་ཁོ་མ་བཤད། ཁོ་གི་དེ་འདྲ་བཤད་ར། ཟམ་གདོང་རིན་པོ་ཆེ་ན་ཟེར་དེ་གི་ཆི་ཁོ་གི་ཅིག་སྡོམ་པ་མེད་ནི་ཟིག་གི་རང་གི་སྡོམ་པ་གཏོང་མ་ཐུབ་ནི་ཟིག་གི་ཡང་སྐད་ཆ་འཇིགས་ཁོ་མ་ཅིག་བཤད་ར། ཁོ་གི་དེ་འདྲ་སྐད་ཆ་ལབ་གི་ར། ང་ཚོ་བོད་འདི་འཇིགས་ཁུ་གནས་དང་། བོད་འདི་འཇིགས་ཁུ་འཇོག་ནོ། བོད་གི་ཐ་སྙད་དུ་འཛམ་བུའི་གླིང་གི་སྟེང་གི་མེད་ཁུ་འཇོག་ནོ་དེ་ཏཱ་ལའི་བླ་མ་ད། ད་གཙོ་བོ་ཏཱ་ལའི་བླ་མ་ར། ཁོ་ར། མ་གཏོགས་ཚུལ་ཁྲིམས་བློ་གྲོས་ན་བསོད་དར་རྒྱས་ན་མཚོན་ཁ་ཅིག་ད་ཅང་ཅང་མ་ར། དེ་ཡིན་ཙམ་ན་ཅང་མེད་གི་མོ། ཅང་མ་ར་མོ། ཏཱ་ལའི་བླ་མ་ར་ང་། ང་ཚོ་ཚང་མ་ལ་ཕ་མ་ཨ་ཡེ་ཨ་མྱེས་ཚང་མ་དེ་གསར་པ་འགྱུར་ནོ་སོ་གསར་འགྱུར་ཟིག་གི་རྒྱུ་མཚན་དེ་གང་ཐུག་ནི་རེད། ད་ཏཱ་ལའི་བླ་མ་ཐུག་ནི་ར། ཏཱ་ལའི་བླ་མ་ལ་མཚོན་ཁ་ཅིག་ད་ང་ཚོ་གི་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་དེ་རེད་མོ། ཡིན་ན་ཡང་ཁྱེད་ཅག་ཨ་མ་དང་གོ་མ་ཐ་ཧོང་དུ་ལབ་ཀྱི་ནོར་རོ་གོ་མོ། ཡིན་ན་ཡང་ཏཱ་ལའི་བླ་མ་ཅིག་ཅིག་ཅིག་ཏཱ་ལའི་བླ་མ་མང་མོ་ཟེར་མོ་ཁོ་མ་འོངས་ལ་ཅིག་བོད་མི་རིགས་ལ་བདེ་སྐྱིད་ཀྱི་ནང་ཁ་ཁ། ཁོ་མ་འོངས་པ་ལ་ཅིག་ཨ་ཙི་ཟིག་ཡིན་ཡོང་ཁ་ཁ། ད་ངོ་མ་བཤད་ན་ཅག་ཤ་ཟིག་རེད་མོ། དེ་ཅང་མོ་ཨ་ཁ་མོ། ཕྱི་རྒྱལ་གི་རྒྱ་མོ་ཆ་དང་མཉམ་གི། དེ་འབྲུག་ཡུལ་གི་དེ་བདུད་མོ་ཆ་དང་མཉམ་གི། འདོད་པ་ལོངས་སུ་སྤྱོད་དེ་བསྡད་དོ་གི་མོ། ད་ཙམ་ཅང་མེད་གི་མོ་དེ། ཨོ་དེ་མོ་ཟིག་རེད་མོ་དེ། ཏཱ་ལའི་བླ་མ་མཚོན་ཁ་ཅིག་ད་ནི་ད་འབྲུག་ཡུལ་གི་ཞི་མོ་ཆ་བོ་ཅིག་གྲྭ་ཆས་གོན་འདུག་ནོ་ཅན་པོ་ཅིག་ག་ཞིག་གི་ཆགས་པ་ཆེ་ནི་རེད་མོ། དེ་གི་དེ་དང་གི་ཆགས་པ་རེ་ངོ་མི་ཆེ་རང་དེ། ཆགས་པ་རེ་ལོངས་སུ་སྤྱོད་ཅི་རང་བཟང་དོང་ད་ནི་དེ་ཏཱ་ལའི་བླ་མ་གཉིས་ཀ་འདུག་གོ་གི་མོ། དེ་རེད་མོ། དེ་གི་བདེ་སྐྱིད་ཉམས་སུ་བླངས་ཅི་རང་བོད་མི་རིགས་གི་བདེ་སྐྱིད་དང་བོད་མི་རིགས་གི་བདེ་སྡུག་ཟིག་ཀྱང་ལྟ་གི་མེད་གི་མོ། ངོ་མ་བཤད་ན། དེ་མོ་ཟིག་རེད་མོ་དེ། བོད་མི་རིགས་ཉེན་ཁ་ལས་ནང་རྒྱ་སི་དེ་ཏཱ་ལའི་བླ་མ་རེད་མ་གཏོགས་ཚུལ་ཁྲིམས་བློ་གྲོས་མ་རེད་མོ་དེ། དེ་གི་འདུག་བ་དེ་རེད། དེ་ནས་ངས་ཏཱ་ལའི་བླ་མ་ད་ཏཱ་ལའི་བླ་རྒན་ལབ་གི་ཡོད་རེད་བ། ད་བླ་རྒན་རེད་བ། ཏཱ་ལའི་བླ་རྒན་དང་ཟམ་གདོང་བླ་རྒན་ལབ་གི་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ཨ་ནི་དེ་རྒྱལ་ཚོང་བ་རེད་ལབ་གི་ཡོད་རེད། ད་རྒྱལ་ཚོང་བ་རེད་བ། དེ་རྒྱལ་ཁབ་བཙོང་བཞག་རེད། ཏཱ་ལའི་རྒྱལ་ཚོང་བ། ཨ་ནི་དེ་ཟམ་གདོང་རྒྱལ་ཚོང་བ། ཁོང་ཚོ་ཚང་མ་རྒྱལ་ཚོང་བ་རེད། དེ་ཅི་ནས་ཁོ་རང་ཚོ་ཨ་ནི་ང་ལ་དཔེ་སྡུག་སྐྱ་མང་པོ་ཞེ་བོ་ཅིག་ལབ་གི་ཡོད་རེད། ད་ད་རེས་ང་ཚོ་གི་ཨ་ནི། ད་དེ་རིང་འདི་ནང་ལོགས་ལ་ཡ་སྤྱི་བཏང་གི་བསམ་ཚུལ་ཨ་ནི་ཞུ་དགོས་ཡ་དེ་གལ་ཆེན་པོ་ཡིན་དུས། དེ་རིང་བསམ་ཚུལ་འདྲ་པོ་བཤད་པའི་ཞོར་ལ་ཡང་ང་རང་གི་ཚིག་ཁ་ཤས་ཞུ་འདོད་འདྲ་པོ་བྱུང་། ག་རེ་ཞུ་འདོད་བྱུང་ཞེས་ཞུས་པ་ཡིན་ན། ང་རང་ཞུ་འདོད་ཤར་ཡག་གི་གནས་ཚུལ་དེ། ང་རང་ང་རྙིང་མ་རེད། ང་ཚོའི་རྙིང་མ་ནང་ལོགས་ལ་ཨ་ནི་རྡོ་རྗེ་ཤུགས་ལྡན་ལ་ཁ་བཏང་མཁན་དེ་མང་པོ་ཡོང་། ང་རྒྱུས་ཡོད་རེད། ཡིན་ན་ཡང་ང་རང་གི་ངོས་ནས་དེ་སྔ་ཕན་ཆོད་དེ་རྡོ་རྗེ་ཤུགས་ལྡན་ལ་ཁ་བཏང་ཡག་འདྲ་པོ་དེ་རྩ་ནས་ང་བཏང་ཕོད་ཀྱི་མེད། བཏང་མ་ཕོད་པའི་རྒྱུ་མཚན་ཅིག་དགོས་རེད་པ། བཏང་མ་ཕོད་ཡ་རྒྱུ་མཚན་ཅིག་དགོས་དུས་གང་རྒྱུ་བསྡུས་བསྡུས་ཅིག་ཞུ་གི་ཡིན། སྤྱིར་བཏང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་བླ་མ་གོང་མ་རྣམས་ཀྱི་མཛད་སྤྱོད་དང་མཛད་པ་འཕྲིན་ལས་ཀྱི་གནས་སྟངས་གནས་ཚུལ་དེ་དེ་ཞིབ་ཕྲ་ང་རང་ཤེས་ཀྱི་ཡོད། གཅིག་དེ་འདྲ་ལ་བརྟེན་ནས་ཡིན། གཉིས་ལ་ཡ་རྡོ་རྗེ་ཤུགས་ལྡན་དེ་འདྲེ་རེད། ཅིག་འབྱུང་པོ་རེད་ཟེར་འདྲ་མང་པོ་ཅིག་བཤད་ཀྱི་འདུག་འདྲེ་ཡིན་ན་འདྲ་འབྱུང་པོ་ཡིན་ན་དོན་དག་སྙིང་པོ་ཆུ་བཞི་སྒང་དྲུག་གིས་བློས་བཏང་རྒྱུ་མེད་ན་མ་གཏོགས་བཏང་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ལས་དོན་མང་པོ་ཅིག་འབུངས་པའི་སྐབས་ལ་རྡོ་རྗེ་ཤུགས་ལྡན་གྱིས་ཨ་ནི་ལྷ་མི་གཉིས་དེ་གྲུབ་སྡོད་མཁན་ཞིག་རེད། དེ་འདྲ་ཡིན་ཙང་ངས་དངོས་ཡོད་བདེན་པ་བདེན་དཔང་མི་བརྒྱ་ཕྲག་ཡོད་སྡོད་དགོས་ཞིག་སྐད་ཆ་ཅིག་ངས་ཞུ་འདོད་བྱུང་། སྔས་མ་ཡང་ཚར་གཅིག་ཞུ་མྱོང་། ག་རེ་རེད་ཞུས་ན། སྔས་མ་རྡོ་རྗེ་ཤུགས་ལྡན་བསྟེན་ནས་བསྡད་པའི་སྐབས་ལ་ང་ཚོ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བཙུགས། སྟོབས་ཆེན་རྒྱལ་ཁབ་ཅིག་ལ་ཡ་ཁ་གཏད་དུ་མ་ལྷུང་ལ་བཅར། བོད་མི་རིགས་ཀྱི་བདེ་དོན་གྱི་སེམས་པ་ལ་བཅངས་ནས་ལས་འགུལ་རིམ་པ་མང་པོ་ཅིག་ཨ་ནི་བྱས་བསྡད་པ་རེད། རྣམ་པ་ཚོ་མཁྱེན་གྱི་རེད་པ། ད་ནང་བཞིན་དེ་ལྟར་དེ་འདྲའི་གི་དུས་ཚོད་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡང་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ། རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་བོད་གངས་ཅན་པའི་སྐྱེས་བུ་དམ་པ་མང་པོ་ཞིག་གིས་སྐུ་ལས་བསྐྱོན་ནས། ད་ཚོ་ཕ་རི་བར་དུ་ལ་རིས་མེད་ཀྱི་ཆོས་ཚོགས་མང་པོ་བཙུགས། བསྟན་པ་བློ་ལ་ཟིན་ནས་སླེབས་ནས་ཀྱི་རིས་མེད་ཀྱི་ཆོས་ཚོགས་མང་པོ་བཙུགས། བསྟན་པ་དེ་རྒྱ་མཚོ་ཕ་རི་ལ་ཡང་དར་སྤེལ་བྱེད་ཐུབ་པ་དེ། དུས་ཚོད་དེ་ལ་ཡང་ང་ཚོ་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་པའི་དུས་ཚོད་དེ་བྱས་བཞག་པ་ཅིག་རེད། ད་ནང་བཞིན་རྒྱ་གར་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་ཟེར་ཡ་ཅིག་འཛམ་བུ་གླིང་ལ་གྲགས་བསྡད་ཡ་ཅིག་དང་། བོད་མི་རིགས་ཟེར་ཡ་ཅིག་འཛམ་བུ་གླིང་ནང་ལ་གྲགས་བསྡད་ཡ་དེ། གནས་ཚུལ་དེ་ཚོ་བྱུང་བའི་སྐབས་ལ་ཡང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་བསྡད་པའི་སྐབས་རེད། ད་ངས་དེ་ཚོ་རིང་པོ་ཞུ་རྒྱུ་ཡོད་རེད་དེ་རིང་པོ་ཞུ་གི་མེད། གོ་བའི་བུ་ལ་བརྡ་ཡི་མཆོག་ཟེར་དུས་སྒང་ལ་ཚིག་རེ་གཉིས་ཅིག་ཞུ་ན་འགྲིག་རེད། ད་ནང་བཞིན་སྤ་རོ་ཆེ་ལ་རེ་མོན་ཌོ་ཌ་གིས་བཤད་པ་དེ་བདེན་པ་རེད་ད། འཛམ་བུ་གླིང་གི་མདུན་ས་ལ་ཡང་གཅིག་གིས་ལྷ་ཡིན་ཟེར་ལབ། གཅིག་གིས་འདྲེ་རེད་ལབ། མི་མང་མང་པོ་ཅིག་འདུ་འཛོམས་བྱས་ནས་སྐད་བརྒྱབ་སྟེ་དེ་ནས་རྔ་རྡུང་བྱེད་བྲོ་འཁྲབ་བྱེད་དུས་དེ་ང་ལ་ཨ་ཁ་བསམ། ང་བློ་ཕམ་དང་འགྱོད་པ་ཆེན་པོ་བྱེད་དེ་ང་ཅིག་ཡིན། ག་རེ་རེད་ཟེར་ན་གནས་ཚུལ་འདི་འདྲ་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་གནས་ཚུལ་ཅིག་ད་བྱེད་ཀྱི་འདུག་ཞབས་འདྲེན་ཆེན་པོ་ཅིག་བཞག་གི་འདུག་བསམ་པ་གི་བློ་ཕམ་ཆེན་པོ་ཡོད། བློ་ཕམ་ཆེན་པོ་བྱུང་མྱོང་། ཡིན་ནའང་གནས་ཚུལ་འདི་ཚོ་བྱུང་རིམ་དེ་རྒྱུ་ཟེར་རེ་མོན་ཌོ་ཌ་གིས་བཤད་ན། དོལ་རྒྱལ་ཚོགས་པ་གི་འགོ་བཙུགས་བཞག་ཅིག་རེད་ཟེར་ནས་ཁ་སང་གསུང་གི་འདུག་ག་སྐད་འབོད་བྱེད་བསྡད་པ་པར་ཅིག་བཏང་བཞག་ཡིན་ནའང་ངའི་བསམ་ཚུལ་དེ། ལྷ་དང་སྲུང་མ་གི་གནས་ཚུལ་ག་རེ་ཡིན་ན་འདི་བླ་སློབ་ཀྱི་གནས་ཚུལ་འདི་བླ་སློབ་ཀྱི་ཐོག་ལ་བཞག་བླ་མ་གི་བཀའ་གནང་སྟེ་སློབ་མ་གིས་སྒྲུབ་དགོས་ཡག་གི་སློབ་མའི་ལས་འགན་རེད། སྒྲུབ་མ་སྒྲུབ་སློབ་མ་གི་རེད། རག་ལས་པ་རེད། ཡིན་ན་ཡང་དེ་འདྲའི་མ་བྱེད་པ་བྱས་ནས་དེ་བཞག་ས་ལ་མ་བཞག་པ་བྱས་ནས་མང་པོ་ཅིག་ཟིང་ལངས་པ་ཡིན་ཙང་། མང་པོ་ཅིག་ཟིང་ལངས་པ་ཡིན་ཙང་། ཚུལ་དང་མཐུན་པ་ལུགས་དང་མཐུན་པ་གི་ཆོས་དང་སྲིད་ཀྱི་འགྲོ་སྟངས་དེ་སྒང་ལ་གོམ་པ་རྒྱག་མ་བཅུག་པ་བྱས་ནས། ས་མཆོང་གནམ་མཆོང་མང་པོ་ཅིག་བྱས་པ་ཡིན་ཙང་། ཨ་ནི། དོལ་རྒྱལ་ཚོགས་པ་གིས་འཛམ་གླིང་གི་སྔ་ཟུར་ལ་སྐད་རྒྱག་ཡ་དེ་འགོ་ཚུགས་སོང་ཨ། འདི་བླ་སློབ་ཀྱི་གནས་ཚུལ་དེ་བླ་སློབ་ཀྱི་གནས་ཚུལ་སྒང་ལ་བཞག་དགོས་ཡ་དེ་མ་བཞག་པའི་སྐྱོན་ཆ་ཆེན་པོ་ཅིག་བྱས་སོང་བསམ་པ་ངས་ར་འཕྲོད་ཐུབ་ངེས་ཀྱི་གནས་ཚུལ་ཅིག་རེད། དེ་དོལ་རྒྱལ་ཚོགས་པ་གི་འགོ་ཚུགས་སོང་ཟེར་ལབ་དགོས་རེད་དེ། ཚུགས་དགོས་ཡ་བཟོ་སྟངས་བཟོ་ལུགས་འདི་གྱིས་ཡང་ཤེས་དགོས་ཡ་རེད། དོན་དག་སྙིང་པོ་བོད་ཀྱི་ལོ་རྒྱུས་ལ་མ་རག་པ་བྱས། འཛམ་གླིང་གི་སྔ་ཟུར་ལ་མཇལ་ཡ་དེ་ཚོ་བློ་ཕམ་ཆེན་པོ་ཡོད། བཟོད་ཐབས་མེད་པའི་བློ་ཕམ་ཅིག་ཆགས་བསྡད་ཡོད། རྒྱུ་དང་རྐྱེན་ག་འདྲའི་བྱུང་ཡོད་མེད་དེ་རིམ་པ་རིམ་པ་གསལ་པོ་ཆགས་འགྲོ་གི་རེད། འོ་དེ་འདྲ་ཅིག་ཡིན། ད་ནང་བཞིན་ངས་རྡོ་རྗེ་ཤུགས་ལྡན་ལ་ཁ་དང་སྨད་ར་ཕབ་ངོ་རྒོལ་བྱེད་མ་ཐུབ་པའི་རྒྱུ་མཚན་གཞན་པ་ཅིག་ག་རེ་རེད་ཞུས་པ་ཡིན་ན། ངས་ཁུངས་སྐྱེལ་ཞུ་ཡིན་ད། ཁུངས་སྐྱེལ་དེ་མི་གཅིག་གཉིས་ཀྱི་ཁུངས་སྐྱེལ་མ་རེད། མི་བརྒྱ་ཕྲག་གི་མིག་མཐོང་ལག་ཟིན་པའི་གནས་ཚུལ་ངས་ངོ་སྤྲོད་ཞུ་ཡིན། ཨ་འབྲུག་མགོན་པོ་བཀྲ་ཤིས། ཨ་འབྲུག་མགོན་པོ་བཀྲ་ཤིས་ཤངས་དགའ་ལྡན་ཆོས་འཁོར་ནས་ལག་ཆ་ལེན་ནས། ཨ་ནི་ལྷོ་ཁ་དམག་སྒར་ལ་ཚུར་འཛབ་མ་ཐུབ་པ་བྱས་ནས། རྒྱ་མི་གི་སོ་པ་བྱེད་ང་ཚོ་ཤོར་བ་རེད། རྒྱ་མི་བློ་བཟང་བཀྲ་ཤིས་དང་དེ་གཞན་པ་ཚོས་མགོ་ཐག་པ་རེད་ལྷ་ས་ནས། དེ་མཉམ་དུ་ཤངས་དགའ་ལྡན་ཆོས་འཁོར་ཕྱོགས་ལ་ཁྲིད་འགྲོ་དུས་སྒང་ལ། བློ་བཟང་བཀྲ་ཤིས་མེད་པ་གཅིག་པུ་དེ་བྲོས་ཤོར་བ་རེད། ཁོ་ནི་གནས་ཚུལ་བྱ་རྒྱས་ནས་ཨ་འབྲུག་སྦྱིན་བདག་ཤངས་དགའ་ལྡན་ཆོས་འཁོར་ནས་ལག་ཆ་ལེན་ནས་ཚུར་ལོག་ལྷོ་ཁ་ལ་འཛབ་མ་ཐུབ་བྱང་རྒྱུད་ནས་ཕེབས་འདུག་ཡ། དུས་ཚོད་ཀྱི་སྐབས་ལ། འབྲི་གུང་གི་བརྒྱུད་ནས་མར་ཕེབས་ཡོང་ནས། དེ་ནས་མར་ཆུ་ཆེན་པོ་ཅིག་ཡོད་རེད། ཆུ་ཆེན་པོ་དེ་འགོ་བཙུགས་ས་དེ་རི་སྟེང་ཕུ་ནས་འགོ་བཙུགས་པ་རེད། ངའི་ལུང་པ་དེ་ཕུ་མདའ་བར་གསུམ་འགྲོ་མྱོང་། རི་སྟེང་ཕུ་ནས་འགོ་བཙུགས་ནས་ཆུ་དེ་དེ་ནས་ལྷ་ས་སྐྱིད་ཆུ་ལ་བསྡོམས་འགྲོ་གི་རེད། མལ་གྲོ་གུང་དཀར་གྱི་ཕྱོགས་ནས་མར། འོ་དེ་འདྲས་ཕྱིན་ནས་ཨ་འབྲུག་བྱེ་མདའ་ནས་ཤོག་ཁ་དེ། ལྷོ་ཁ་ལ་འཛག་མ་ཐུབ་བསྡད་དུས་སྒང་ལ་འབྲི་གུང་གི་ནི་ཆུ་རྒྱུན་དེ་ནས་མར་བྱས་མལ་གྲོ་གུང་དཀར་ཕྱོགས་ལ་ཡོང་ཡག་གི་གྲ་སྒྲིག་བྱས་ནས་སླེབས་ཡོང་པའི་སྐབས་ལ། སྔོན་ལ་འགྲོ་མཁན་རྟ་པ་དེ་གིས་རྡོ་རྗེ་ཆོས་ལྡན་གྱི་གཏེར་མདུང་ཞིག་ཡོད་རེད། མདུང་ཆེན་མདུང་དེ་ཁུར་དགོས་ཀྱི་ཡོད་རེད། མདུང་དེ་དེ་འདྲ་ད་འདི་ལ་ནིའུ་ཡོག་ལ་ཡོད་རེད། ངའི་ངོ་ཤེས་པ་ཅིག་ཉར་བསྡད་ཤག་མདུང་དེ་གཏེར་མདུང་དེ་རྟ་པ་དང་པོ་དེ་གིས་ཁུར་དགོས་ཀྱི་ཡོད་རེད། མདུང་དེ་ཁུར་ནས་དེ་ནས་ལམ་ཁ་དེ་གཤགས་ནས་ཡོང་དུས་སྒང་ལ་འབྲི་གུང་གི་ཕྱོགས་ནས་མར་བྱས་མལ་གྲོ་གུང་དཀར་ལ་དོན་ས་ལུང་པ་དེ་ནང་ལ་མར་ཞུགས་ཡོང་དུས་སྒང་ལ། ཐོབ་རྒྱག་ལ་ཡ་བྱ་ཕོ་རོག་ཐོབ་རྒྱག་ལ་བྱ་ཕོ་རོག་གཉིས་ཡོང་བྱས་ལམ་ཁ་བཀག་ནས་རྩ་བ་བཏང་གི་ཡོད་མ་རེད། མར་དུ་འགྲོ་ན་མར་དུ་ཤི། མར་དུ་འགྲོ་ན་མར་དུ་ཤི། གཤོག་པ་ས་ལ་བསྡམས་ནས་བྱ་ཕོ་རོག་གཉིས་ཀྱི་རྩ་ནས་རྩ་བ་ནས་མ་བཏང་བཀག་སྡོད་དུས་སྒང་ལ་དེ་ནས་ཨ་འབྲུག་བྱེ་མདའ་ཕེབས་སྒུག་ཞུ་ན་མ་གཏོགས་ད་འགྲོ་ཤེས་ས་མ་རེད། ལམ་ཁ་ན་སྒུག་བསྡད་བྱས་ཨ་འབྲུག་བྱེ་མདའ་ཕེབས་ཡོང་རེད། ད་ངས་མགྱོགས་པོ་མགྱོགས་པོ་ཞུ་གི་ཡིན། ཕེབས་ཡོང་དུས་སྒང་ལ་ཨ་འབྲུག་བྱེ་མདའ་ལ་བྱ་ཕོ་རོག་འདི་གཉིས་དེ་གིས་ལམ་ཁ་བཀག་བསྡད་འདུག་དེ་འདྲ་ལམ་ཁ་ཕར་ཕྱོགས་ཚུར་ཕྱོགས་བསྡད་བསྡད་འདུག་མར་འགྲོ་ན་ལམ་སང་ལམ་ཁ་བཀག་གི་འདུག་ད་ག་རེ་ཡིན་ན་དེ་ནི་ང་ཚོ་ཐག་མ་ཆོད་བསྡད་དགོས་བསྡད་བསྡད་པ་ཡིན་ཟེར་ཨ་འབྲུག་བྱེ་མདའ་ལ་ཞུས་པ་རེད། ད་འགྲོ་ཉན་གི་མ་རེད། ཡག་པོ་མ་རེད། འགྲོ་ཉན་མ་རེད། ལམ་ཁ་དེ་ལ་མ་འགྲོ་ཟེར་རེད་གསུངས། དེ་འདྲའི་སྐད་ཆ་བཤད་བསྡད་བསྡད་དུས་སྒང་ལུང་པ་དེ་འདི་མདའ་འཐེན་ནས་ཡར་ཁྱོ་ག་ཚོ་དེ་སྐྱེ་དམན་ཅིག་ཕྱག་འཚལ་གི་འཚལ་གི་སླེབས་ཡོང་རེད། འཁྲིས་དེ་སླེབས་ཚར་དུས་ངུ་བྱས། ཁྱོད་ཚོ་ལུང་པ་འདི་ནང་ལོགས་ལ་མ། ལུང་པ་འདི་ནང་ལོགས་ལ་རྩ་བ་ནས་མ་འགྲོ་རོགས་བྱེད། རྒྱ་མི་གི་ལུང་པ་འདི་གི་དེ་ནི་ཆུ་རོང་དེ་ནི་ཆུ་དེ་གི་བར་གི་བར་སྣང་འོག་དེ་ལ་ས་ཤུགས་འགྲོ་ནས་ས་དོང་ནང་ལ་འཛུལ་ནས་ཞག་པོ་གཉིས་ཕྱིན་ཚར་སོང་། ཁྱོད་ཚོ་ནས་ནས་འགྲོ་ན་མི་གཅིག་ཐར་ཡག་ཡོད་མ་རེད། སྐུ་མཁྱེན་མ་འགྲོ་རོགས་བྱེད་ཟེར་ནས་ངུ་གི་ཡོད་རེད། ཕྱག་ཕུལ་བྱས། ཨ་ནི། འགའ་ཞིག་གིས་རྒྱ་མི་གི་སོ་པ་ཡིན་གྱི་རེད་ཟེར་འདྲ་མ་འདྲ་བཤད་བྱས་རེད། ད་ཨ་འབྲུག་བྱེ་མདའ་གིས་འོ་ད་འདིར་འགྲོ་ཉན་མ་རེད་ཟེར་ནས། ཨ་ནི། ལམ་ཁ་དེ་འགྱུར་བ་བཏང་ནས། འབྲི་གུང་གི་དེ་གཡང་རི་སྒང་ཕྱོགས་ནས་ཚུར་དེ་ནི་ཀོང་པོ་ཕྱོགས་ལ་ཐོན་ཡོང་བ་རེད། ད་ངས་དེ་མ་རིང་པོ་ཡོད་རེད། རིང་པོ་ཞུ་གི་མེད། ཀོང་པོ་ཕྱོགས་ལ་ཐོན་ཡོང་བ་རེད། འོ་དེ་འདྲའི་ལྷ་རྡོ་རྗེ་ཤུགས་ལྡན་གྱི་ལམ་སྟོན་བྱེད་སྟངས་དེ་འདྲའི་བྱེད་པ་དེ། མི་བརྒྱ་ཕྲག་མང་པོ་མིག་གིས་མཐོང་ཧ་གོ་གོ་དེ་ངོ་གི་གནས་ཚུལ་རེད། དེ་ཚང་མ་གི་མཁྱེན་དགོས་ཡ་གལ་ཆེན་པོ་ཡིན། ང་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་དགོས་ཡ་རྒྱུ་མཚན། དད་པ་ཚུན་རྡོ་རྗེ་ཤུགས་ལྡན་ལ་ཁ་མེད་ཚིག་མེད་བྱེད་མ་ཕོད་ཡ་རྒྱུ་མཚན་དེ་ངས་དེ་རིང་གསལ་པོ་ཞུ་གི་ཡོད་ད། རྡོ་རྗེ་ཤུགས་ལྡན་གྱི་གཟུགས་མེད་ཀྱི་རྡོ་རྗེ་ཤུགས་ལྡན་དེ་ཆུ་བཞི་སྒང་དྲུག་གི་དཔའ་རོགས་ལམ་སྟོན་བྱེད་བསྡད་པ་དེ་མིག་མཐོང་ལག་ཟིན་ང་ཚོ་བྱུང་ཚར་བ་དེ་འདྲ་རེད། ཡིན་དུས་གང་ལ་ངས་ཞུ་གི་ཡོད། འོ་དེ་ནི་རིང་པོ་རིང་པོ་ཞུ་རྒྱུ་ཡོད་དེ་རིང་པོ་ཞུ་གི་མེད། དེ་བཞག་ཡིན། དེ་རིང་ངས་ཞུ་གི་ལ་སྐད་ཆ་དེ་ཚོ་མང་པོ་ཞུ་དགོས་འདུག་ཞུ་ཡ་ཡོད། ངས་དེ་བཞག་ཡིན། གཞན་དག་ལ་བཀའ་འདྲི་གནང་། དེ་འདྲ་མ་ཤེས་བསྡད་པ་མི་མང་པོ་ཡོད་རེད། རྡོ་རྗེ་ཤུགས་ལྡན་གྱི་གཏེར་མདུང་དེ་རྟ་པ་དང་པོ་དེ་གི་ཁུག་གི་ངོས་ཀྱི་མདུང་དེ་དེ་འདྲ་ནིའུ་ཡོག་ལ་ཡོད་རེད། ད་ངས་དུས་དུས་བཞག་ཡིན། ད་བསམ་བློ་ཆེ་མུན་ནག་གི་ལྟ་བ་དེ་དེ་འདྲ་གི་ཐབས་སྡུག་གི་སྤྱི་ཚོགས་ཆགས་བསྡད་རེད་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཡིན་སྔོན་མ་དངོས་གནས་དྲང་གནས་ཡིན། བཙན་བྱོལ་སྤྱི་ཚོགས་དེ་ནང་ལ་བཙན་བྱོལ་ནང་ལ་འཚར་ལོངས་བྱེད་མཁན་འདྲ་པོ་དང་བཙན་བྱོལ་ནང་ལ་ཅིག་ཡོད་བསྡད་མཁན་མི་དེ་ཚོ་ཁྲིད་རིག་གི་དམངས་གཙོ་གི་གོམས་གཤིས་ཡོད་པ། འདྲ་མཉམ་གི་ལྟ་བ་ཡོད་པ། ཁྱེད་ཀྱིས་འཛམ་གླིང་གི་སྤྱི་འགྲོས་སྤྱི་མཚུངས་ཀྱི་ཡ་རབས་བཟང་སྤྱོད་ཀྱི་སྤྱི་ཚོགས་ཅིག་གི་ནང་ལ་ཡ་ལ་ཁྱེད་ཀྱིས་མི་ཚེ་སྐྱེལ་མཁན་ཅིག་ཡོད་པ་ཡིན་ཙང་ཁྱེད་ཀྱིས་སུ་ལ་ཡིན་ན་གུས་ཞབས་བྱེད་ཐུབ་མཁན་དང་འདྲ་མཉམ་གྱི་ལྟ་བ་ཡོད་མཁན་ཅིག་ཡིན་ཤག་ཤག་འདྲ་པོ་ཅིག་བྱེད་ཀྱི་ཡོད། དེ་འདྲ་ལྟ་དུས་ཙ་ནས་གཅིག་ལས་གཅིག་གོ་མཐོ་བ། གཅིག་ལས་གཅིག་ལྟ་བ་ཕྲ་བ། གཅིག་ལས་གཅིག་ལས་ནང་རུས་ཚ་བ། དངོས་གནས་དྲང་གནས་གཅིག་ལ་གཅིག་སྡུག་པ་རེད་རྐྱང་རྐྱང་མ་གཏོགས་གཅིག་གི་དེ་ལ་ལྟ་སོང་འདུག་སོང་དང་རྐང་གཅིག་དེ་མགོ་བླ་མ་ནས་ལབ་དགོས་ད་ཡང་ཡིན་ཐད་ཀར་ཞུས་ན་མགོ་རྒྱལ་བ་རིན་པོ་ཆེ་མགོ་བཟོ་བ་གཅིག་གི་ཐ་ང་པ་དེ་ལབ་དགོས་ད། མགོ་དེ་ང་ཚོ་བོད་མི་རིགས་བོད་མི་ས་ཡ་དྲུག་གི་ནང་ལ་གང་གང་དུ་སུ་རེད་ལབ་ན་རྒྱལ་བ་རིན་པོ་ཆེ། ཐ་ཐ་དུ་སུ་རེད་ལབ་ན་ང་རེད། དེ་མིན་ཆ་ཚང་དེ་ཕྱི་མ་རེད། ད་ང་ནི་ཡ་བརྩི་བ་ཅིག་དེ་ཚོ་ཆ་ཚང་དེ་གཅིག་ལས་གཅིག་སྡུག་པ། གཅིག་ལས་གཅིག་བརླག་སོང་། གཅིག་ལས་གཅིག་ནང་རུལ། ཚིག་ནང་པ་ཤེས་མཁན་དེ་ཚོ། སྐྱབས་རྗེ་ལབ་རེད་དང་སྐྱབས་མགོན་ལབ་རེད་དང་སྔོན་མ་ང་ཚོ་མ་དགོན་དང་བུ་དགོན་ལབ་རེད་དེ་འདྲ་དང་དེ་ནས་དེ་འདྲ་འདུག་བ། དེ་ཚོ་བྲིས་ཏེ་རྩ་བ་ག་རང་ནས་དེ་རེད་འདུག་ན་བོད་པའི་སྤྱི་ཚོགས་ནང་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་དགོས་ས་སུ་རེད། ཏཱ་ལའི་རེད་འདུག་ད་ཇོ་བོ་རོང་པ་རེད་འདུག་ང་འདྲ་བོ་ཡིན་ན་ད་རེས་ཁ་སང་ཏཱ་ལའི་དང་འབྲེལ་བ་ཡོད་མཁན་མི་སུ་འདྲ་བོ་ཡིན་ན་ཆོས་དང་ཟང་ཟིང་འབྲེལ་བ་མེད་ད། ཆོས་དང་ཟང་ཟིང་འབྲེལ་བ་མེད། ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་ཟེར་མཁན་དེ་ཁོ་རེད་འདུག་ད་ཇོ་བོ་རོང་པ་བསྟན་དགྲ་ཟེར་ན་ཁོ་རེད་ཤག་བོད་པ་ནང་ཁུལ་ནང་དུམ་བུ་དུམ་བུ་དབྱེ་བ་མང་པོ་ཞིག་ཕྱེ་འགོ་འདུག་ཨ། ཁོ་རང་བརྒྱུད་ནས་འོང་གི་འདུག་ད། ང་འདྲ་བོ་ཡིན་ན་ད་2022ནང་ལ་ག་རེ་གི་དམ་བཅའ་ཟེར་ན་མ་འདུག་ལོ་གསར་པ་ནང་ལ་ལས་འགུལ་ག་རེ་ཡོད་ཟེར་ན། ཏཱ་ལའི་དང་འབྲེལ་བ་ཡོད་མཁན་ཡིན་ན། འོ་དེ་ནས་བཟུང་ཆོས་དང་ཟང་ཟིང་འབྲེལ་བ་ཏིལ་འབྲུ་ཙམ་མི་འདུག་མི་དཀར་ནག་མེད། མི་ཆེ་ཆུང་མེད། ལོ་རྒས་གཞོན་མེད། ཨ་ཡ། རུས་པ་ཡག་བཙོག་མེད། སློབ་སྦྱོང་ཆེ་ལོས་མེད། ཤ་མདོག་ནག་ལོས་མེད། འོ་ད་ཏཱ་ལའི་དང་འབྲེལ་བ་ཡོད་མཁན་ན་ཆོས་དང་ཟང་ཟིང་འབྲེལ་བ་མེད་དོ། དེ་དང་འབྲེལ་བ་ཡོད་མཁན་ན་ད་འཛམ་གླིང་འདི་ལ་ད་འཇིག་སོང་རང་རེད་དོ། ཁ་སྐོང་བློ་བཟང་ཕ་ཡུལ་གཅིག་པ་ད་ཁྱོད་གྲུང་པ་གི་ཤེས་རོ། ཨ་ནི་ཁྱོད་རེ་གཉིས་གཅིག་པ་ཡིན་གྱི་རོ། ཁྱོད་སེ་ར་སྨད་ཀྱི་རྒན་ངའོ། འོ་ད་རྡོ་རྗེ་ཤུགས་ལྡན་བསྟེན་བསྡད་མི་འདྲ་བོ་དེ་འདྲའི་ཅིག་དེ་གི་ཚོ་ཨ་ཅིག་ལོང་མ་ཕུག་འོ་དེ་ནི་མེད་པ་ཅིག་བྱས་ཡོང་ན་ད་ང་རང་ཚོ་བོད་ལ་དམངས་གཙོ་ཟེར་ཡ་དེ་དེ་ནས་ཁོ་རང་ཁྱི་རྫོ་ལན་ཁྱི་བལ་ལན་མི་ཤེས་ལས་ཅིག་ཆགས་སོང་། ད་དེ་ཁྱེད་རྣམ་པ་གི་དམངས་གཙོ་ལམ་ཁྲིད་སོང་། ད་ལྟ་འདི་ད་ཤིག་ཕོ་མོ་རྫོ་ཕོ་མོ་ཏོག་ཙམ་ཏོག་ཙམ་ཇེ་ལེབ་ཇེ་ལེབ་རེད་ཡོང་རྒྱུ་དེ་ཁྱེད་རྣམ་པའི་བཀའ་དྲིན་རེད་དྲན་གྱི་ཡོད། ད་དེ་སོང་རྡོ་རྗེ་ཤུགས་ལྡན་རྫོ་མི་ཚེ་ཨོ་ཆོས་སྐྱོང་དེ་ལ་ད་ནུས་པ་འདུག་ངས་ཁ་སང་གོང་དུ་ལ་ཞུས་ཡོད། ཆོས་སྐྱོང་ཅིག་གདམ་དགོས་བྱུང་ན། དེ་སོང་རྡོ་རྗེ་ཤུགས་ལྡན་དེ་གདམ་ནས་བོད། ཨོ་ད་ལྷ་མི་ཟུང་འབྲེལ་གྱི་ཐོག་ལས་ཀ་ལས་དགོས་བྱུང་ན་རྡོ་རྗེ་ཤུགས་ལྡན་མཉམ་དུ་ལས་ཀ་ལས། ཨོ་ལྷ་མི་ཟུང་འབྲེལ་དགོས་ས་རེད་དྲན་གྱི་ཡོད། ད་དངོས་གནས་དྲང་གནས་ཡོད། ཨོ་ད་བོད་ཆོས་ལུགས་ཁག་མང་པོ་དེའི་ནང་ལ་སྲུང་མ་འདྲ་མི་འདྲ་མང་པོ་ཡོད་རེད། སྲུང་མ་རྡོ་རྗེ་ཤུགས་ལྡན་དེ་གི་མཚན་དང་སྙན་གྲགས། ཨོ་དེ་ནམ་མཁའ་ལ་ཁྱབ་ནས་ད་ག་ཚོད་རེད་སོང་། ག་འདྲ་རེད་སོང་། འཛམ་བུ་གླིང་ཁྱབ་ནས་ཨོ་གཞི་ཕ་ཡུལ་ལ་ཁྱབ། རི་ངོ་ལ་བརྐོ། བྲག་ངོ་ལ་བརྐོ། ཨོ་ད་ག་འདྲ་ཅིག་རེད་ད། ད་དེ་ཚོ་ཁོང་གི་མཐུ་དང་ནུས་པ་ཁྱོད་ཚོ་ཨོ་རྡོ་རྗེ་ཤུགས་ལྡན་བསྟེན་བསྡད་མི་དེ་གི་མི་བོ་དེ་ཚོ་གི་སེམས་ཤུགས་དང་ཨོ་མཐུན་སྒྲིལ་གི་ཐོག་ནས་ཡོང་པ་རེད་དྲན་གྱི་ཡོད། དེ་མིག་དཔེ་ལྟ་ས་ཅིག་རེད་བོད་ལ། ཨོ་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཕར་ཞུ་དགོས་ཡ་ཅིག་རེད་འདུག་དྲན་གྱི་ཡོད་གོ། ལགས་སོ་ལགས་སོ་ད། ཨོ་དེ་ནས་ཡང་བསྐྱར་ད་ཞུ་ནི་ཞུས་སོང་། དེ་ནས་ཡང་བསྐྱར་ཨོ་ཞུ་རྒྱུ་ཅིག་བརྗེད་སོང་རེད། ས་སོགས་ཐད་ནས་ནི་གལ་ཆེན་པོ་འདྲ་བོ་ཡིན། ཨོ་རྡོ་རྗེ་ཤུགས་ལྡན་བསྟེན་བསྡད་མི་དང་པོ་མི་ཟླ་དྲུག་བདུན་ཙམ་གྱི་བློ་བཟང་རྡོ་རྗེ་གཙོས་པའི་ཨོ་ཁོང་རྣམ་པ་དྲུག་བདུན་རེ་གི་དེ་ནས་ཨོ་14པ་ལ་ཨོ་གདོང་ལོངས་ནས་ངོ་རྒོལ་བྱས་བསྡད་མི་དེ་ཚོ་ལ་ཨོ་དངོས་གནས་དྲང་གནས་ཀྱི་སོ་སོ་གི་དཔལ་འབྱོར་དང་ཕྱི་ར་ཡོད་ཅེས་བྱེད་ཡ་ཡོད་ན་ད་དངོས་གནས་དེ་ཚོ་ལ་ཨོ་བྱེད་ཐབས་ལྟ་དགོས་ས་རེད་བསམ་བསམ་འདྲ་བོ་ཅིག་སྣང་བ་ཡོད། ད་པར་རེ་ཤེས་ལ་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཡག་པོ་བྱས་སོང་། དངོས་གནས་དྲང་གནས་ཀྱི་ཨོ་འགྲོ་བ་མིའི་ཐོབ་ཐང་ཡག་པོ་བཙུགས་སོང་ཨ། དེ་གི་བོད་མི་མང་ལ་ཕན་སོང་ཨ་བསམ་བསྡད་ཀྱི་ཡོད། དེ་གི་ཁྱེད་རྣམ་པ་ཚང་མ་ལ་ཨོ་དང་པོ་མི་ཟླ་དྲུག་བདུན་ཙམ་གྱི་ཨོ་མི་ཐུབ་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཡིན་ད།